ཨ་ཡ་སློབ་ཕྲུག་ཚོ་བཀྲ་ཤིས་བདེ་ལེགས། ཡང་ང་ཚོ་ཡང་བསྐྱར་མཇལ་བར་དགའ་པོ་བཞག་བྱུང་། ད་དེ་རིང་སློབ་ཚན་ག་རེ་ཟེར་ན་ང་ཚོ་ཞེ་ས། ཞེ་སའི་ཚིག་དེ་ཚོ། ཞེ་ས་དང་ཕལ་སྐད་མཉམ་དུ་ལ་སྦྱར་བྱས་ནི་མར་སློབ་ཁྲིད་ཞུ་གི་ཡིན། མིང་ཚིག་ཁ་ཤས་ཅིག་རེད་བ། ང་རང་ཚོའི་རྩ་བའི་དེ་ང་ཚོའི་ལུས་པོའི་ཆ་ཤས་སྒང་ནས་ཨ་ནི་མིང་ཚིག་མང་པོ་ཅིག་ང་ཚོས་འབོད་མ་ཐུབ་པ་ལ་ཡ་ཨ་ནི་ཁག་ཅིག་ལ་དཀའ་ངལ་ཡོད་རེད། བྱས་ཙང་འོ་དེ་ཡིན་དུས་ཙམ་པ་དེ་གས་དེ་མར་ཡག་པོ་བྱས་བྱས་མིང་ཚིག་ག་འདྲས་ཡིན་མིན་དེ་གས་དེ་མར་ངོ་སྤྲོད་ཞུ་གི་ཡིན། ཡག་པོ་གསན་རོགས་གནང་ཞུ་གི་ཡིན། དང་པོ་དེ་ལ་ང་ཚོས་ག་རེ་ཞུ་གི་རེད་ཟེར་ན་པུས་མོ། པུས་མོ་ཟེར་བ། པུས་མོ་པུས་མོ་ཟེར་བ་དུས་རྒྱུན་པུས་མོ་ལུས་ཀྱི་རྐང་པའི་ཁུག་སའི་དེ། འདི་ག་རེ་ཟ། ཁུག་ཉེ་སྦྱོར་བ་འོ་དེ་ལ་ཡ་པུས་མོ་ལབ་དགོས་རེད་བ། པུས་མོ། པུས་མོ་དེ་ལ་ཡ་ཨ་ནི་ཞེ་ས་བརྒྱབ་ཡིན་ན་ག་འདྲས་ཞུ་གི་རེད། ཞབས་པུས། ཞབས་པུས། འོ་ཡ། ཞབས་པུས། ད་དེ་ནས་ག་རེ་ཡོད་རེད། རྐང་པ། རྐང་པ་ལ་ཕལ་ཆེར་མང་ཆེ་གིས་མཁྱེན་གྱི་རེད་བ། རྐང་པ་ལབ་ན་ག་རེ། རྐང་པ་ལབ་ན་མི་གི་གོམ་པ་རྒྱག་མཁན། ལུས་པོ་ག་པར་སྐྱེལ་མ་སྐྱེལ་དེ་རྐང་པས་སྐྱེལ་གྱི་འདུག་བ། རྐང་པ་དེ་ག་པར་རྐང་པ་དེ་ག་པར་འགྲོ་མ་འགྲོ་དེ་སེམས་པས་སྤྲད་ཀྱི་འདུག་བ། འོ་དེ་འདྲས་བྱས་གང་ལྟར་སེམས་པས་རྐང་པ་ལ་འདི་གའི་བཀའ་བཏང་རྐང་པས་ཕྱིན་ཨ་ནི་ལུས་པོ་སྐྱེལ་གྱི་ཡོད་རེད་བ། ག་ས་ག་ལ་སྐྱེལ་གྱི་ཡོད་རེད་བ། བྱས་ཙང་འོ་དེ་དུས་རྐང་པ་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། རྐང་པ་དེ་ལ་ཞེ་ས་ག་འདྲས་ཟེར་རེད། ཞབས། ཞབས། འོ་ཡ། རྐང་པའི་ཞེ་ས་ག་རེ། ཞབས། འོ་འདུག་བྱས། ད་དེ་ནས་འདི་རྗེས་དེ་ལ་ཡ་ཨ་ནི་རྐང་པའི་ཡང་མཐིལ་དེ་ལ་དཔེར་ན་ལག་པའི་མཐིལ་ཟེར་ལག་པའི་བར་མཐིལ་འདི་རེད་བ། ལག་མཐིལ་ཟེར་གྱི་རེད་བ། རྐང་མཐིལ། རྐང་པའི་མཐིལ། རྐང་པའི་མཐིལ་དེ་ལ་རྐང་མཐིལ། རེད་བ། རྐང་མཐིལ་དེ་ལ་ཡ་ཞེ་ས་བརྒྱབ་ན་ག་འདྲས་ཟེར། རྐང་པ་ཟེར་དེ་ཐམས་ཅད་ཞབས་ཆགས་ཚར་སོང་བ། མཐིལ་དེ་རང་འཇགས་བཞག་ཞབས་མཐིལ། ཞབས་མཐིལ། འོ་ཞབས་མཐིལ་ལབ་ན་རྐང་པའི་མཐིལ་རྐང་མཐིལ་དེ་ལ་ཞབས་མཐིལ་ཟེར་ད། ད་དེ་ནས་དཔེར་ན་མཛུབ་མོ་ང་ཚོའི་ལག་པ་ལ་ཡ་ད་མཛུབ་མོ་ལྔ་ཟེར་བ། སྤྱིར་བཏང་མཛུབ་མོ་ལབ་ན་འདིའི་མིང་རེད། ཡིན་ནའི་འདིའི་མིང་དེ་སྤྱི་མིང་ཆགས་བྱས་ཨ་ནི་ང་རང་ཚོ་མཛུབ་མོ་ལྔ་ཡོད་ལབ་ཀྱི་ཡོད་རེད་བ། མཛུབ་མོ་ལྔ། འོ་ད། སྤྱིར་བཏང་འདི་གའི་ཚང་མ་ལོག་ལ་ཡ་སྤྱི་མིང་ལ་ཡ་མཛུབ་མོ་ལབ་ཀྱི་རེད་བ། མི་མཛུབ་མོ་ག་ཚོད་ཡོད་རེད། མཛུབ་མོ་ལྔ་ཡོད་རེད་ལབ་ཀྱི་རེད་བ། འོ་དེ་མཛུབ་མོ་ཟེར་དེ་ལ་ཞེ་ས་བརྒྱབ་ན་ག་རེ་ཟེར་རེད། ད་ལག་པའི་མཛུབ་མོ་ཡིན་ན་ཕྱག་མཛུབ། རེད་བ། ཕྱག་མཛུབ། རྐང་པའི་མཛུབ་མོ་ཡིན་ན་རྐང་མཛུབ་དང་ཞབས་མཛུབ་ཡོད་རེད་བ། ག་རེ་ཟ། རྐང་མཛུབ་ལ་ཡ་ཞེ་ས་བརྒྱབ་ན་ཞབས་མཛུབ། ལག་པའི་མཛུབ་མོ་དེ་ལ་ཡ་མཛུབ་མོ་རང་ལབ་དགོས་རེད། རྐང་པའི་མཛུབ་མོ་དེ་ལ་མཛུབ་མོ་ལབ་མ་རེད་ད་རྐང་མཛུབ་ལབ་དགོས་རེད། མཁྱེན་སོང་ང་། འོ་དེ་གཉིས་ཁྱད་པར་ཡོད་རེད། འོ། ཨ་ནི་མཛུབ་མོ་དང་རྐང་མཛུབ་སྣ་ཁ་གཉིས་བཞག་འོ་མཛུབ་མོ་དང་རྐང་མཛུབ་ལ་ཡ་ཨ་ནི་ཞེ་ས་བརྒྱབ་ན་མཛུབ་མོ་ལ་ཡ་ཕྱག་མཛུབ། རྐང་མཛུབ་ལ་ཡ་ཞབས་མཛུབ། མཁྱེན་སོང་ང་། ཞབས་མཛུབ། ཕྱག་མཛུབ། ཞབས་མཛུབ། དེ་གཉིས་གཉིས་མཁྱེན་སོང་ང་། ད་དེ་ནས་ཡང་མཛུབ་མོའི་དེ་ལ་ག་རེ་ཡོད་རེད། སེན་མོ་ཡོད་རེད། སེན་མོ། སེན་མོའི་ཞེ་ས་ལ་ག་རེ་ཟེར་རེད། སེན་མོ་ཟེར་དེ་ཞེ་ས་ལ་ག་རེ། ཕྱག་སེན། ཕྱག་སེན། མཁྱེན་སོང་ང་། ཨ་ནི་རྐང་པའི་ཡང་མཛུབ་གུའི་དེ་ལ་སེན་མོ་ཞིག་འདུག་ཨ། དེ་ལ་ག་རེ་ཟེར་རེད། ཞབས་སེན། མཁྱེན་སོང་ང་། འོ་དེ་འདྲས་བྱས། རྐང་སེན་ལ་ཡ་རྐང་པའི་སེན་མོ་དེ་ལ་རྐང་སེན། རྐང་སེན་གྱི་ཞེ་ས་བརྒྱབ་ན་ཞབས་སེན། ལག་པའི་མཛུབ་མོ་དེ་ལ་སེན་མོ་ཡོད་རེད་བ། དེ་སེན་མོ་དེ་ལ་ཡ་ཞེ་ས་བརྒྱབ་ན། ཕྱག་སེན། འོ། ཕྱག་གི་སེན་མོ་དང་ཞབས་ཀྱི་སེན་མོ་ཟེར་བ་དང་ཕྱག་སེན་ཞབས་སེན་འདུག་བྱས། འོ་དེ་གཉིས་མཁྱེན་བྱས། དེ་ནས་གདོང་པ། ང་རང་ཚོ་གདོང་པ་དེ་གའི་གང་ཟག་དེ་ལ་ཡ། སྤྱི་མིང་ལ་ཡ་དེ་གའི་ཚང་མ་ལོག་ལ་གདོང་པ་ཟེར་ལབ་དགོས་རེད། གདོང་པ། གདོང་པ་བསྟན་ལབ་དུས་འདི་ག་གང་ཟག་བསྟན་དགོས་རེད་བ་ད། འོ། བྱས་ཙང་འདི་གའི་གང་ཟག་ལ་གདོང་པ་བྱས་བྱས་སྤྱི་མིང་རེད། ད་ཡང་རེ་རེ་དབྱེ་བ་བྱས་ན་ཨ་ནི་མིག་ཡོད་རེད། དེ་བ་སྣ་ཁུག་ཡོད་རེད། ཨམ་ཅོག་ཡོད་རེད། འགྲམ་པ་ཡོད་རེད། ད་འོ་མ་ཡོད་རེད། མཆུ་ཏོ་ཡོད་རེད། སོ་ཡོད་རེད། སྣ་ཁུག་ད་མ་འདྲ་ཡོད་རེད་བ། ཡིན་ནའི་འདི་གའི་གང་ཟག་ཅིག་ལ་ཡ་ཨ་ནི་ཡང་གདོང་པ་ཟེར་ལབ་ཡ་ཡོད་རེད་བ། འོ་འདི་གདོང་པ་ཟེར་ཡ་འདི་གདོང་པ་དེ་ལ་ཡ་ཞེ་ས་བརྒྱབ་ན་ག་རེ་ཟེར་རེད། ཞལ་རས། གདོང་པ་དཀར་པོ་སྒོར་སྒོར་སྙིང་རྗེ་མོ་འདུག་ཞལ་རས་དཀར་གསལ་ཟླ་བ་ཟེར་བ། འོ་དེ་འདྲས་བྱས། ཞལ་རས་བྱས་གདོང་པ་ལ་ཡ། ད་དེ་ནས་ན་དེའི་ནང་ནས་ཚུར་དབྱེ་བ་བྱས་བྱས་འདི། འགྲམ་པའི་སྒང་དེ་གཅིག་གཞུས་སུ་ཏག་གཞུས་འདུག་བ། འོ་དེ་འགྲམ་པ་ཟེར་འདུག་བ། འགྲམ་པ་དེ་ལ་ཡ་ཞེ་ས་བརྒྱབ་ན་ག་རེ་ཟེར་རེད། ཞལ་འགྲམ། ཞལ་ལབ་ན་ཞལ་རས་ཟེར་གདོང་ལ་ཟེར་དང་། ཞལ་གྱི་འགྲམ་པ་གདོང་གི་འགྲམ་པ་དེ་ལ་ཞལ་འགྲམ་ཟེར་བ་དང་ཞལ་འགྲམ། འོ་ཡ། ཞལ་འགྲམ། ད་ཞལ་འགྲམ་ཟེར་དེ་འདི་གས་དེ་འགྲམ་པ་དེ་བྱས། ད་ཡང་མཁུར་ཚོས་ཟེར་དེ། ཏག་ཏག་ཞིག་དང་འདི་ལ་མཁུར་ཚོས་ལབ་དགོས་རེད་བ་དེ། འོ། མཁུར་ཚོས་དེ་ལ་ཡང་ཞེ་ས་བརྒྱབ་ན། མཁུར་ཚོས་ཟེར་དེ་ཞེ་ས་བརྒྱབ་ན་ག་འདྲས་ཟེར་རེད། ཞལ་ཚོས། ཞལ་ཚོས། ཡིན་སོང་ཨ། ཞལ་ཚོས། འོ་ཡ། ད་ཡང་དེ་ནས་དེ། གཅིག་འདུག་ཨ་དེ། མིག་སྤུ། མིག་སྤུ་འདུག་ཨ། མིག་སྤུ། མིག་གི་སྒང་དེ་སྤུ་ཞིག་འདུག་ཨ། མིག་སྤུ། འོ་མིག་སྤུ་དེ་ལ་ཞེ་ས་བརྒྱབ་ན་ག་འདྲས་ཟེར་རེད། མིག་ལ་ཞེ་ས་བརྒྱབ་ན་སྤྱན་ལབ་ཀྱི་ཡོད་རེད་བ། སྤུ་དེ་རང་འཇགས་བཞག་སྤྱན་སྤུ། རེད་བ། སྤྱན་སྤུ། འོ་སྤྱན་སྤུ་བྱས། ད་འོ་འདུག་བྱས། ད་ལྟའི་ཨ་ནི་གོམ་པ་དང་པོ་དེ་ནང་ལ་ཨ་ནི་ཞེ་སའི་དཔེར་ན་ང་རང་ཚོའི་ལུས་པོའི་ཆ་ཤས་ཁ་ཤས་ཅིག་གི་ཞེ་ས་དེ་གས་མར་འདུག་ངོ་སྤྲོད་ཞུས་ཡོད། འདི་བྱས་བྱས་རྣམ་པ་ཚོས་འདི་གས་ཀྱི་སྒང་ལ་སླེབས་དུས་ཙམ་པ་ལ་ཡ་བོད་སྐད་ཀྱི་སྒང་ནས་སྐྱོན་ཐུབ་ཡ་དང་ལྷག་པར་དུ་དེ་མ་ཟད་པའི་ཞེ་སའི་ཐོག་ནས་སྐྱོན་བཏང་ཡག་གི་འབད་བརྩོན་གནང་རོགས་གནང་། ད་ཡིན་ནའི་ག་དུས་ཡིན་ནའི་ཞེ་ས་ས་དེ་སོ་སོའི་ཚུར་ཞེ་ས་སྐྱོན་གྱི་རྒྱག་མ་རེད། ད་ཕར་གུས་ཞབས་བྱེད་ས་དེ་ལ་ཞེ་ས་རྒྱག་དགོས་རེད། སོ་སོ་ལ་ཞེ་ས་བརྒྱབ་ཡིན་ན་འདི་ཞེ་ས་དེ་ནོར་འཁྲུལ་ཤོར་བ་རེད། ཞེ་ས་ནོར་བ་བརྒྱབ་རེད། ཞེ་ས་གོ་འཛོལ་ཐེབས་རེད། མཁྱེན་སོང་ཨ། ཞེ་ས་བརྒྱབ་དུས་སོ་སོ་མར་དམའ་ས་ལ་བཞག་གཞན་པ་ཡར་མཐོ་ས་ལ་བཞག་དུས་ཨ་ནི་ཞེ་ས་སོ་སོ་བརྒྱབ་ན་སོ་སོ་མཐོ་པོ་བཟོ་གི་འདུག་ཨ། ཨ་ནི་འགྲིག་གི་ཡོད་མ་རེད་བ། བྱས་ཙང་ཞེ་ས་ག་དུས་ཡིན་ནའི་མི་གཞན་ལ་རྒྱག་ངའི་གཟུགས་པོ་ཁྱེད་རང་གི་ཕྱག་མཛུབ། ངའི་གདོང་པ་ཁྱེད་རང་གི་ཞལ་ཚོད་འདི་ལབ་ཡ་ཡོད་རེད་བ། ཁྱེད་རང་གི་ཞལ་རས། འོ་འདི་འདྲས་བྱས་བྱས་ངའི་ལག་པ་ཁྱེད་རང་གི་ཕྱག་འདི་འདྲས་ལབ་དགོས་རེད། མཁྱེན་སོང་ཨ། ཁྱེད་རང་གི་ལག་པ་ངའི་ཕྱག་ལབ་ན་ནོར་བ་རེད་ད། མཁྱེན་སོང་ངས། འོ་འདུག་བྱས་བྱས་བོད་སྐད་ནང་ལ་ཡ་ཞེ་ས་དེ་བེད་སྤྱོད་གནང་དང་བེད་སྤྱོད་མ་ནོར་བ་བྱས་བྱས་གནང་ཐུབ་ཡག་གི་འབད་བརྩོན་གནང་རོགས་གནང་ཞུ་གི་ཡིན། ད་ལྟའི་སློབ་ཚན་དེ་འོ་དེ་འདྲས་ཡིན། བཀྲ་ཤིས་བདེ་ལེགས། ཡང་གཞུག་གུ་ཡང་བསྐྱར་མཇལ་ཡོང་།